གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། མུ་ཟུ་སེམས་དཔར་བསྟན་པ་ལ་རབ་ཏུ་བྱུང་བ། སྐབས་ཤིག་ལ་སྡེ་དགེའི་གླང་དར་མས་བོད་ཀྱི་གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་ལ་གཏོར་བཤིག་ཚབས་ཆེན་བཏང་བ་མ་ཟད། དབུས་གཙང་ཕྱོགས་སུ་གྲྭ་པ་མང་པོ་སྐྱ་ལ་ཕབ་པ་དང་། སྐྱ་སར་ཕབ་མ་ཐུབ་པའི་རིགས་དམར་གསོད་བྱེད་པའི་ལས་འགུལ་སྐྱི་གཡའ་བ་ཞིག་སྤེལ་ཏེ། སངས་རྒྱས་ཀྱི་བསྟན་པ་ལ་སྔ་ན་མ་གྲགས་པའི་གཏོར་བཤིག་ཚད་མེད་བཏང་། དེ་དུས་དམར་གཡོ་གཙང་གསུམ་དབུས་ནས་མདོ་སྨད་ལ་བྲོས་བྱོལ་དུ་ཕེབས་པ་རེད། དགེ་སློང་ཁོང་རྣམས་དན་ཏིག་ཤེལ་གྱི་ཡང་དགོན་དུ་ཕེབས་ནས་བཞུགས། གནས་ཚུལ་དེ་གྲོང་གསེབ་ཀྱི་ཕྱུགས་རྫི་འགའ་ཤས་ཀྱིས་མཐོང་བས། རི་ཁྲོད་དུ་སྔོན་མེད་པའི་དགེ་སློང་འགའ་ཤས་བཞུགས་འདུག་ཅེས། གཅིག་ནས་གཅིག་བརྒྱུད་དེ་སྙན་གྲགས་ཆེན་པོར་གྱུར། མུ་ཟུ་སེམས་དཔར་གྱིས་ཀྱང་འདུལ་བ་འཛིན་པའི་དགེ་སློང་དེ་དག་གི་གནས་ཚུལ་ཐོས་པ་ཙམ་གྱིས། ཡིད་ལ་སྨྲ་མི་ཤེས་པའི་སྤྲོ་སྣང་ཚད་མེད་ཅིག་རང་བཞིན་གྱིས་ཡོང་གི་ཡོད་པ་རེད། ཉིན་ཞིག་མུ་ཟུ་སེམས་དཔར་ཕ་མས་མ་ཤེས་པའི་ལྐོག་ཏུ། འདུལ་བ་འཛིན་པ་དེ་རྣམས་གང་དུ་བཞུགས་པའི་བྲག་ཕུག་ཏུ་བཅར་ཏེ། དགེ་སློང་རྣམས་ལ་མཇལ་ཁ་ཞུས་པ་རེད། ཁོང་གིས་དགེ་སློང་རྣམས་མཇལ་བ་ཙམ་གྱིས། སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བའི་སྐྱེས་བུ་ནི། གཞན་དག་སུ་གང་དང་ཡང་མ་འདྲ་བར་དང་བ་འདྲེན་པ་ཞིག་འདུག་པས། རང་ཉིད་ཀྱང་ཁོང་རྣམ་པའི་རྗེས་སུ་ཞུགས་ཏེ། སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་རྒྱུ་ཡིན། ཞེས་དེ་མ་ཐག་སེམས་གཏིང་ནས་དམ་བཅའ་མཛད་པ་རེད། དེ་ནས་མུ་ཟུ་སེམས་དཔར་གྱིས་འདུལ་བ་འཛིན་པ་རྣམས་ལ་ཤིན་ཏུ་གུས་པའི་ཉམས་དང་བཅས། ང་ཡུལ་འདིའི་གྲོང་གསེབ་ཀྱི་ཕྱུགས་རྫི་ཞིག་ཡིན། ཁྱེད་རྣམ་པའི་མཛད་སྤྱོད་ཤིན་ཏུ་ཡིད་དུ་འོང་བ་དང་དང་བ་འདྲེན་པ་ཞིག་འདུག་ང་ཡང་ཁྱེད་རྣམས་ཀྱི་རྗེས་སུ་ཞུགས་ཏེ་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་ན་འདོད། ང་ཅིས་ཀྱང་བསྟན་པ་ལ་རབ་ཏུ་བྱུང་བར་ཞུ། ཟེར་ནས་ཞུས་པ་ན། སྐབས་དེར་དམར་དགེ་བའི་བློ་གྲོས་ཀྱིས་ཤིན་ཏུ་བརྩེ་བའི་ཉམས་དང་བཅས། བུ་ཕྲུག་ཁྱོད་སྤྱོད་ལམ་གྱི་ཐོག་ནས་བྱིས་པ་ཡ་རབས་ཤིག་དང་། སངས་རྒྱས་ཀྱི་བསྟན་པ་ལ་དད་པ་བརྟན་པོ་ཡོད་མཁན། མ་འོངས་པར་བསྟན་འགྲོ་ལ་ཕན་ཐོགས་ཅན་ཞིག་ཏུ་འགྱུར་བ་ཤེས་ཐུབ་ཀྱི་འདུག་རབ་ཏུ་བྱུང་འདོད་པ་ཡང་ཤིན་ཏུ་ལེགས། སྔོན་དུ་ཁྱོད་ཀྱིས་འདི་ལ་ལྟོས་དང་། རང་གིས་ནུས་ཤིང་ཡང་དག་པ་ཞིག་འདུག་བསམ་པ་བྱུང་ན། རྗེས་སུ་རབ་ཏུ་བྱུང་ཆོག་ཅེས་གསུངས་ཏེ་འདུལ་བའི་པོ་ཏི་ཞིག་ལག་ཏུ་བཞག་ནས་ཕྱིར་བཏང་བ་རེད། མུ་ཟུ་སེམས་དཔར་ཕྱིར་ཁྱིམ་དུ་ཡོང་སྟེ་ཕ་མས་མི་ཤེས་པའི་ལྐོག་ཏུ་འདུལ་བའི་གླེགས་བམ་དེ་ལ་ཞིབ་ཏུ་ལྟ་ཀློག་བྱེད་པའི་སྐབས། སངས་རྒྱས་ཀྱི་བསྟན་པ་ལ་སྔར་ལས་ཀྱང་དད་པ་ལྡོག་ཏུ་མེད་པ་འཁྲུངས་ནས། བསྟན་པ་འདི་ལ་རབ་ཏུ་བྱུང་སྟེ་སྤྱོད་ལམ་འཚེ་བ་མེད་ཅིང་སེམས་རྒྱུད་གཞན་ཕན་ལྡན་པ་ཞིག་བྱ་ཐུབ་པ་བྱུང་ན། དཀའ་ངལ་གང་ལ་ཡང་གདོང་ལེན་བྱ་རྒྱུ་ཡིན་སྙམ་པའི་སེམས་ཐག་ཆོད་པ་ཞིག་བྱུང་བ་རེད། ཉིན་ཤས་རྗེས་སུ། སླར་ཡང་འདུལ་བ་འཛིན་པ་རྣམས་བཞུགས་པའི་དྲུང་དུ་བཅར་ཏེ། མིག་ནས་མཆི་མ་འདོན་ཞིང་། ངས་བླ་མ་རྣམས་ཀྱིས་བསྩལ་བའི་དཔེ་ཆ་ལ་ཞིབ་ཏུ་བལྟས་པ་ཡིན། ཉིན་གཅིག་ཀྱང་ཕྱི་ནུར་མ་བྱས་པར་རབ་ཏུ་བྱུང་འདོད་ཀྱི་འདུན་པ་བཅོས་མ་མ་ཡིན་པ་བྱུང་། བླ་མ་རྣམས་ཀྱིས་བདག་ཅིས་ཀྱང་བསྟན་པ་ལ་རབ་ཏུ་བྱུང་བར་ཞུ། ཞེས་ནན་གྱིས་ཞུས་པ་ན། གཡོ་དགེ་ཆུང་གིས། ཁྱོད་རབ་ཏུ་བྱུང་དགོས་པའི་རྒྱུ་མཚན་ཅི་ཡིན། ཁྱོད་ཕ་མ་གཉིས་འཛོམས་ཀྱི་བུ་ཕྲུག་ཁྱིམ་བཟུང་སྟེ་སྐྱིད་པོ་བྱས་ནས་མི་འདུག་པར། ང་ཚོ་དང་འདྲ་བར་རི་ཁྲོད་འགྲིམ་པ་ལ་བདེ་སྐྱིད་འདུག་གམ། དེ་ལས་ཕ་མ་དང་ལྷན་དུ་ཁྱིམ་དུ་བསྡད་ན་སྐྱིད་པོ་ཡོང་གི་རེད། ཅེས་ཚོད་ལྟའི་ཚུལ་དུ་གསུངས་པ་རེད། མུ་མཐུད་གཙང་རབ་གསལ་གྱིས་ཀྱང་། བྱིས་པ། འདུལ་བ་འཛིན་པ་ཁོང་གིས་གསུངས་པ་ཤིན་ཏུ་བདེན། ཁྱིམ་དུ་བསྡད་ན་མི་སྐྱིད་པར་ང་ཚོ་ལྟར་རི་ཁྲོད་འགྲིམས་ནས་བསྡད་པའི་སྐྱིད་ཅིག་གང་ན་ཡོད། ཅེས་ཉམས་སད་པའི་ཕྱིར་གསུངས་པ་ན། མུ་ཟུ་སེམས་དཔར་གྱིས་དཔྲལ་བ་ས་ལ་གཏུགས་བཞིན། བླ་མ་རྣམ་པས་གསུངས་པ་ལྟར། ང་ལ་འཚོ་བ་དང་གནས་ཁང་གི་དཀའ་ངལ་མེད། རྒྱབ་མ་འགྲངས་པ་དང་ལྟོ་འགྲངས་པ་ཙམ་གྱིས་ནི་སེམས་ཅན་དུད་འགྲོས་ཀྱང་ནུས། ངས་མི་ལུས་ཐོབ་པ་དོན་དང་ལྡན་པ་ཞིག་བྱེད་ཐུབ་ན་བསམ། ང་ཅིས་ཀྱང་རབ་ཏུ་བྱུང་བར་ཞུ། ངས་བླ་མ་རྣམས་ཀྱི་ཐུགས་རེ་ཆུད་ཟོས་སུ་མི་གཏོང་། ཟེར་ནས་ནན་གྱིས་ཞུས་པ་ན། འདུལ་བ་འཛིན་པ་རྣམས་ཀྱིས། འོ་ན་དེ་ལྟར་བྱེད། ངེད་རྣམས་ཀྱིས་ཀྱང་ ཁྱེད་མ་འོངས་པར་བསྟན་འཛིན་ཡག་པོ་ཞིག་ཡོང་བའི་སྨོན་ལམ་བྱེད། ཁྱེད་ཀྱིས་ཀྱང་ཁྲིམས་མང་པོ་ཞིག་ཁས་བླངས་པ་ཙམ་མ་ཡིན་པར། ཁས་བླངས་པའི་དོན་ལ་གནས་ཏེ་རབ་བྱུང་ཚུལ་དང་མཐུན་པ། སངས་རྒྱས་བསྟན་པའི་མཛེས་རྒྱན་དུ་གྱུར་པ་ཞིག་བྱ་དགོས། ཞེས་གསུངས་ཏེ། མུ་ཟུ་སེམས་དཔར་བསྟན་པ་ལ་རབ་ཏུ་བྱུང་བའི་མཚན་ལ་རྒྱལ་བ་རབ་གསལ་ཞེས་བཏགས་པ་རེད།